ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་ཆོས་གྲགས་རྒྱ་མཚོ་ལགས། ཐོག་མ་འདི་ལ་ཡང་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་ད་ག་ནང་བཞིན་རྒྱུན་ལས་རྣམ་པ། དེ་བཞིན་བུད་མེད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཚང་མ་ལ་ཡང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དེ་རིང་བརྗོད་གཞི་དང་འབྲེལ་ནས། ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་ཡང་ནི་བཀའ་མོལ་གནང་དུས་ཙམ་པ། ང་རང་ཚོ་ངེས་པར་དུ་ལག་པ་མ་འཆང་རང་འཆང་གི་ནི་འདི་འདྲ་གི་གནས་སྟངས་ཁ་ཤས་ཤིག་ཡོད་པའི་ཆ་བཞག་ན། ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པའི་སྐོར་ལ་གསུང་དུས་ཙམ་པ་ཞུ་དུས་ཙམ་པ་ནི་རང་བཞིན་གྱི་སྐུ་ཕྲེང་10་པ་གི་མཛད་པ་འཕྲིན་ལས་མང་པོ་ཅིག་ལ་ང་ཚོ་ཐོག་མཐའ་བར་གསུམ་གྱི་མཛད་པ་འཕྲིན་ལས་མང་པོ་ཅིག་ལ་ལག་པ་འཆང་དགོས་ཁེལ་བ་རེད། དེའི་ནང་བཞིན་གྱི་ནི་རྒྱ་ནག་གཞུང་གི་ངོས་འཛིན་གནང་བཞག་པའི་རྒྱལ་མཚན་ནོར་བུའི་སྐོར་ལ་ཡང་སྐད་ཆ་བཤད་དགོས་བྱུང་དགོས་པ་རེད། ད་ག་ནང་བཞིན་པའི་ནི། ང་རང་ཚོ་པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་གང་གི་ད་དགོངས་པ་དང་མ་སོང་ན་དབུ་མའི་ལམ་ལ་སོགས་པ་མང་པོ་ཅིག་ལ་ལག་པ་འཆང་དགོས་ཀྱི་ཡོད་རེད་དེ། ང་ད་ད་རེས་སྐར་མ་5་གི་དུས་ཚོད་མ་གཏོགས་མེད་པ་སོང་ཙང་། ཨ་ནི་ངས་ཐད་ཀར་ནི་དོན་ཚན་གསུམ་གྱི་སྒང་ནས་ནི་ང་རང་གི་བསམ་ཚུལ་ཞིག་ཞུ་བ་ཅིག་ཨ་ནི་ཞུ་ཡ་ཡིན། ད་དང་པོ་དེ་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ལོ་རྒྱུས་ལ་ནི་ཆ་བཞག་ནས་ཞུ་བ་ཡིན་ན་དོན་ཚན་དང་པོ་དེ། ད་ད་རེས་ཀྱི་ཆུང་སྲིད་པཎ་ཆེན་རིན་པོ་ཆེ་དེ་མ་གཏོགས་གཞན་པ། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་ཟེར་དུས་ནི་རྗེ་དགེ་འདུན་གྲུབ་པ་ནས་འགོ་བཙུགས་སྟངས་ཀྱི་བཤད་སྟངས་ཅིག་ཡོད་རེད། པཎ་ཆེན་ཆོས་རྒྱན་བློ་བཟང་ཆོས་རྒྱན་མཆོག་ནས་ནི་འགོ་བཙུགས་སྟངས་ཀྱི་བཤད་ཚུལ་ཅིག་ཡོད། ད་དེ་གལ་ཆེན་པོ་མ་རེད་བཤད་ད་རེད། ད་ད་རེས་ཀྱི་ཆུང་སྲིད་རིན་པོ་ཆེ་དེ་མ་གཏོགས་གཞན་པ་ཚང་མ་ལོ་ག་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཐུབ་ཡོད་རེད། ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད། ནི་སོ་སོ་གི་དགོན་སྡེ་དང་སོ་སོ་གི་གདུལ་བྱ་དེ་ཚོ་ལ་ཡང་ནི་ཅིག་ལུས་སེམས་ཀྱི་བདེ་སྡུག་སེལ་ཡག་གི་ཆེད་དུ་ཕྱག་ལས་མང་པོ་ཅིག་གནང་ཐུབ་ཡོད་རེད། ད་ཡིན་ན་ཡང་ད་རེས་ཀྱི་སྐུ་ཕྲེང་11་པ་ཡང་ན་ཆུང་སྲིད་རིན་པོ་ཆེ་འདི་གི་བྱུང་ཡོད་མ་རེད། དེ་ག་ཅི་ནས་མ་བྱུང་རེད། དེ་སུ་ལ་ལན་པ་རེད། པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ཁོ་རང་གི་ངོས་ནས་མ་གནང་བ་རེད། ད་ཡང་ན་རྐྱེན་ག་རེ་ཟེར་དུས་ཙམ་པ་དེ་གི་ཉེར་ལེན་དང་མ་སོང་ན་ནག་ཉེས་དེ་སུ་ལ་ཡོད་ཟེར་ན་ནི་རྒྱ་ནག་གཞུང་ལ་ཡོད་རེད། འདི་ང་ཚོ་ཚང་མ་རྒྱ་ནག་ཁོ་རང་ཚོའི་ནང་མཁྱེན་གྱི་ཡོད་རེད། ང་རང་ཚོའི་ནང་ལ་ནི་ནམ་རྒྱུན་ཞུས་དང་ཞུ་བཞིན་པ་རེད། ཨ་ནི་དོན་ཚན་དང་པོ་དེ་དང་འབྲེལ་བྱས་ནས་ནི་དོན་ཚན་གཉིས་པ་དེ་ག་རེ་ཟེར་ན། ང་རང་ཚོ་ཡང་སྲིད་ལམ་ལུགས། ཡང་སྲིད་ཐག་གཅོད་བྱེད་ཡག་གི་ལམ་ལུགས་ཡང་ན་རྒྱུན་སྲོལ་དང་འབྲེལ་བའི་ངོས་ཐད་ནས་ཅིག་ཞུ་བ་ཡིན་པ་ན། ང་རང་ཚོ་བོད་བརྒྱུད་ནང་བསྟན། ད་ཨིན་སྐད་ནས་Tibetan Buddhism་ཟེར་བ་རེད། རྒྱ་སྐད་ནང་ལོགས་ལ་藏传佛教་ཟེར་བ་རེད། བོད་བརྒྱུད་ནང་བསྟན་འདི་ལ་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། ང་རང་ཚོ་ཡང་སྲིད་ལམ་ལུགས་ངོས་འཛིན་བྱེད་སྟངས་དེ་ང་རང་ཚོ་གཅིག་པུ་ལ་ཡོད་པའི་ཁྱད་ཆོས་ཟེར་བ། དེ་ནང་ལོགས་ནས་ལྷག་པར་དུ་རྒྱལ་བ་ཡབ་སྲས་རྣམས་ཀྱི་ཆ་ལུགས་ཀྱི་ནི་ཞེ་ས་མ་ཞུས་པ་ཡིན་པ་ཡིན་ན། གཅིག་ཨ་ནི་གཅིག་གི་ཡང་སྲིད་འཁྲུངས་པ་དང་ནི་གཞན་པ་དེ་ག་ནི་གཅིག་ཡང་སྲིད་ཐུགས་ཐག་ཆོད་ཡ་དང་ཡང་སྲིད་རྩད་གཅོད་གནང་ཡ་གི་ཐུགས་ཁུར་འགན་གྱི་གཙོ་བོ་གནང་བྱས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་ཡ་ལ་སོགས་པ། ཨ་ནི་དགེ་སློང་གི་སྡོམ་པ་བཞེས་ཡ་ལ་སོགས་པ་དེ་འདྲ་གི་གནང་སྟངས་དེ་ཨ་ནི་ལོ་ངོ་བརྒྱ་ཕྲག་མང་པོ་ནང་ལ་དར་ཡོང་བའི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་ཅིག་ཡིན་དུས་ཙམ་པ་དེ་ལ་ཡང་ནི་འགལ་ཟླ་དུ་གྱུར་བའི་ནི་ཆབ་སྲིད་ཀྱི་ངེས་གཏན་རང་ངེས་གཏན་བྱས་ནས་རྒྱ་ནག་གཞུང་གིས་ག་རེ་བྱས་རེད། ཁོ་རང་ཚོས་ནི་ང་ཚོ་གི་སེམས་ཁོང་གི་སྙིང་ཁོང་རུས་པའི་གཏིང་ནས་པཎ་ཆེན་རིན་པོ་ཆེ་མ་ཡིན་པ་གཞན་པ་ཅིག་ནི་དུས་སུ་བྱས་ནས་ནི་པཎ་ཆེན་རིན་པོ་ཆེ་གི་ཞབས་ཏོག་སྒང་ལ་འཁོར་ཡོད་ར། དེ་ཚོ་གཅིག་གི་དམ་པ་དོན་ཚན་དང་པོ་དང་གཉིས་པ་གཉིས་ཆ་ལ་བརྟེན་བྱས་ནི་དོན་ཚན་གསུམ་པ་དེ་ག་རེ་ཞུས་ཡིན་ཟེར་ན། བོད་རྒྱ་ཆེའི་མི་མང་དང་ཡང་ན་འཛམ་གླིང་གི་ནང་པ་དེ་ཚོ་གི་སེམས་ཁམས་ལ་མ་བཟོད་པར་མི་མང་གི་ངོས་ལེན་བྱེད་ཐུབ་ཡོད་མ་རེད། ངོས་ལེན་བྱེད་མ་ཐུབ་པའི་ཙམ་པ་ལ་ད་ད་རེས་ཀྱི་པཎ་ཆེན་རྒྱ་ནག་གི་ངོས་འཛིན་གནང་བའི་ཨ་ནི་རྒྱལ་མཚན་ནོར་བུ་འདྲ་བོ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་གི་ཨ་ནི་ཞབས་ཏོག་སྒང་ལ་འཁོར་ཡོད་རེད་དེ། ཡིན་ན་ལས་པཎ་ཆེན་དེ་པཎ་ཆེན་རང་ཆགས་ཐུབ་ཡོད་མ་རེད། པཎ་ཆེན་རིན་པོ་ཆེ་དེ་པཎ་ཆེན་རིན་པོ་ཆེ་རང་ཆགས་ཡ་ལ་ངེས་པར་དུ་ནི་ད་རེས་ཀྱི་བརྒྱུད་རིམ་གསུམ་འདི་ཚང་དགོས་རེད། དང་པོ་དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ལ་ནི་མཐུན་དགོས་རེད། ད་ག་ནང་བཞིན་ཡང་སྲིད་ཐུགས་ཐག་ཆོད་ཡ་གི་ལམ་སྲོལ་དང་མཐུན་དགོས་རེད། ད་ག་ནང་བཞིན་དད་ལྡན་མང་ཚོགས་ཀྱི་ངོས་ལེན་དགོས་ཡོད་རེད། དེ་གསུམ་དེ་ཡོད་ཡིན་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་དེ་པཎ་ཆེན་རིན་པོ་ཆེ་རང་ཆགས་ཐུབ་ཀྱི་རེད་ལབ་ནས་ངས་དེ་ཞུ་ཡ་ཡིན། ད་མཇུག་སྡོམ་གྱི་ཚུལ་ལ་བྱས་ཀྱི་ད་ཁ་སང་དེ་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་སློང་དང་ཡང་ན་ཁ་ཡོད་མ་རེད། ད་རྣམ་རྟོག་དང་སེམས་ཁྲལ་ག་རེ་ཡོད་ཟེར་ན། ད་ད་ལྟའི་ཆ་ལ་པཎ་ཆེན་རིན་པོ་ཆེ་དགུང་གྲངས་30་བཞེས་ཚར་བ་རེད། ད་ཆོས་ཕྱོགས་དང་ནི་དེ་འདྲ་མང་པོ་ཅིག་ནས་ནི་ལྷག་པར་སློབ་གཉེར་གནང་ཐུབ་མེད་དུས་ཙམ་པ་ལ། ད་གལ་སྲིད་ལོ་གྲངས་ཆུང་བ་ཡིན་ན་ཡང་ང་རང་ཚོ་མི་མང་གི་ནང་ལོགས་ལ་ཅིག་ཆོས་ཕྱོགས་ཀྱི་མཛད་པ་ཞིག་ཡང་ན་ཕན་ཐོགས་ཕན་གང་ཞིག་བཟོ་གི་རེད་དེ་དོགས་པ་དང་ཐེ་ཚོམ་ཟ་གི་ཡོད་རེད། ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་རེད། ཕྱོགས་གཞན་པ་གཅིག་ནི་མི་ད་གིན་ཞུས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་དེ་པཎ་ཆེན་རིན་པོ་ཆེ་ཆགས་ཐུབ་མ་ཐུབ་ཟེར་ཡ་དེ་མི་མང་གི་ངོས་ལེན་བྱེད་མ་བྱེད་རག་ལས་པ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཅོད་བྱ་རྒྱུ་གི་པཎ་ཆེན་རིན་པོ་ཆེ་དེ་ བོད་མི་མང་གི་ངོས་ལེན་མ་བྱས་པ་ཡིན་ན། ང་ཚོ་བོད་མི་རིགས་ལ་གཏམ་རྒྱུད་ཅིག་ཡོད། ཨ་མ་ལགས་ལ་དམ་ཚིག་དང་དད་པ་ཡོད་ན། ཁྱེད་ཀྱིས་སུ་ལ་ཕྱག་འཚལ་བ་ལས་ཀྱང་སོ་སོ་གི་ཚོགས་བསགས་དང་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་ཕྱོགས་གཅིག་ནས་སོ་སོ་གི་བོད་མི་མང་གི་ཁས་ལེན་ཅིག་དང་མ་བྱས་དེ་རག་ལས་དགོས་བསམ་གི། ད་མཐའ་དོན་འདི་ལ་ག་རེ་ཞུ་ཟེར་ན། པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་ན་དེ་ང་རང་ཚོ་བོད་མི་རིགས་གཅིག་པོ་ཁེ་ཕན་རེད་བསམ་གི་མི་འདུག་ངས་དེ་འདྲ་ཞུ་བ་ཡིན་ན་དེ་ཚོ་ཅིག་དོན་དག་དང་མ་སོང་ན་ཁྱབ་རྒྱ་ཆུང་དྲགས་རེད་བསམ་གི་འདུག་གཅིག་ནི་སུ་ལ་ཕན་དགོས་ཟེར་ན། འཛམ་བུ་གླིང་གི་ནི་ཞི་བདེ་དང་དྲང་བདེན་ལ་དུང་བའི་མི་ག་ཚད་ཅིག་ཡོད་རེད། འཛམ་བུ་གླིང་ན་ཡང་ནང་པ་སངས་རྒྱས་པའི་རྗེས་སུ་འབྲང་མཁན་མི་ག་ཚད་ཅིག་ཡོད་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་མཁན་གྱི་པཎ་ཆེན་རིན་པོ་ཆེ་ཚོ་ཆ་བཞག་པ་ཡིན་ན་དགུང་ལོ་6་ནས་བཟང་བཙོན་བྱས་པ་རེད། འགྲོ་བ་མིའི་ཐོབ་ཐང་ལ་ཡང་ནི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་མཁན་མི་ག་ཚད་ཅིག་ཡོད་རེད། དེ་ཚང་མ་ལ་ཡང་ནི་ག་རེ་ཟེར་དགོས་རེད། རྒྱ་ནག་ཁོ་རང་ཚོའི་མིག་ནང་ལ་རྒྱལ་སྤྱི་གི་མིག་ནང་ནས་རྒྱ་ནག་གཞུང་དེ་ནམ་རྒྱུན་ཆོས་ལུགས་ཀྱི་ཆབ་སྲིད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་ཚད་སྐྱོ་བོ་ཡིན་པ། ད་ག་ནང་བཞིན་ཆོས་ལུགས་ཀྱི་རང་དབང་མེད་པ་གི་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་བྱ་བ་དེ་ལ་ཆེ་བ་ཆེ་ཕྱོགས་སུ་ཕྱིན་གྱི་ཡ་ནི་འཛམ་བུ་གླིང་གི་མིག་ནང་ལ་རྒྱ་ནག་ཟེར་ཡ་དེ་ལ་ཅིག་ཡག་གི་འདུག་ཡ་ཕན་མ་ཐོགས་ན་ཡ་ནི་གནོད་སྐྱེལ་གི་མ་རེད་བསམ་གི། གལ་སྲིད་ཆུང་སྲིད་རིན་པོ་ཆེ་ནས་ད་ལྟ་གློད་གྲོལ་བཏང་བ་ཡིན་ན། བྱས་དུས་ཙམ་པ་འཛམ་བུ་གླིང་ལ་རང་བཞིན་གྱི་ཕན་པ་ཅིག་རྒྱ་ནག་མི་མང་ལ་ཡང་རང་བཞིན་གྱི་ཕན་གྱི་ཡོད་རེད། ད་ནང་བཞིན་རྒྱ་ནག་ནང་ལོགས་ལ་རིན་པོ་ཆེ་གོང་ས་མཆོག་ནས་རྟག་པར་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་རྗེས་འཇུག་ས་ཡ་400་ལྷག་ཙམ་ཡོད་ཟེར་བ་རེད། དེ་གའི་དེ་ཚང་མ་ལོ་ལ་ཡང་ནི་ཆོས་ཕྱོགས་མཛད་པ་འཕྲིན་ལས་བསྐྱངས་པ་དང་ལུས་སེམས་གཉིས་ཆ་ལོ་གི་བདེ་སྡུག་གི་ཐད་ནས་ནི་སྲི་ཞུ་སྒྲུབ་ཡ་གི་ཁེ་ཕན་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་དང་ད་རེས་ནི་དུས་ཚོད་ཀྱི་རྐྱེན་པས་དོན་ཚན་དུས་ཚོད་གང་ངས་ནི་མཚམས་བཞག་གི་ཡིན། འདི་ཞུ་ང་ཚོ་ཡང་དོགས་པ་ནང་བཅོལ་ན་ནང་ལོགས་ནས་ཅིག་ལྷོད་ལྷོད་བྱས་ནས་ནི་ང་ཚོ་བགྲོ་གླེང་བྱེད་ཡ་གི་ལེ་ཚན་འདི་ལྟར་ལེན་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།